ཁ་བའི་མི་ནི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་ཉེ་དུས་རང་ཨ་མི་རི་ཀའི་རྒྱལ་ནང་དམངས་ཁྲོད་དང་སྲོལ་རྒྱུན་སྒྱུ་རྩལ་ཐད་ཀྱི་གཟེངས་བསྟོད་བྱ་དགའ་མཐོ་ཤོས་དེ་ཐོབ་མཁན་ཚེ་རིང་དབང་མོ་ལགས་ཡིན། ད་ཉེ་དུས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་རྟེན་གཞི་བྱས་པའི་National Endowment of the Arts་འམ་རྒྱལ་ཡོངས་སྒྱུ་རྩལ་བསྟི་གནས་ཁང་གིས་ཁོང་གཙོས་པའི་ཨ་མི་རི་ཀའི་ནང་གི་སྒྱུ་རྩལ་བ་གྲགས་ཅན་10་ལ་འདི་ལོ་ཕྱི་ལོ་2022་ལོའི་རྒྱལ་ནང་དམངས་ཁྲོད་དང་སྲོལ་རྒྱུན་སྒྱུ་རྩལ་གྱི་གཟེངས་བསྟོད་ཞེས་པ་དེ་གནང་ཡོད་རེད། ད་ཚེ་རིང་དབང་མོ་ལགས་ཡིན་པ་ཡིན་ན་ལྕགས་ཟམ་བོད་ཀྱི་ལྷ་མོ་ཚོགས་པ་གསར་འཛུགས་གནང་མཁན་གྲས་དང་། ད་ཚོགས་པ་དེའི་འགན་འཛིན་ལོ་ངོ་མང་པོ་གནང་མྱོང་མཁན་ཞིག་ཀྱང་ཆགས་ཀྱི་འདུག་ད་འདས་པའི་ལོ་ངོ་མང་པོའི་རིང་ཁོང་གིས་གཙོ་བོ་འགོ་ཁྲིད་པའི་ཐོག་ནས་ཟློས་གར་ཟུར་པ་ཁག་ཅིག་གིས་ཨ་མི་རི་ཀའི་ས་གནས་མང་པོ་ལ་སྲོལ་རྒྱུན་ལྷ་མོའི་གཞུང་ཁག་ས་གནས་བོད་མི་དང་ཕྱི་རྒྱལ་བ་ཚོ་ལ་ངོ་སྤྲོད་དང་འཁྲབ་སྟོན་མང་པོ་ཞིག་གནང་ཡོད་རེད། ཚེ་རིང་དབང་མོ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཚེ་རིང་དབང་མོ་ལགས་ཉེ་དུས་རང་National Heritage Fellowship་འམ་སྲོལ་རྒྱུན་དམངས་ཁྲོད་དང་ཨ་ནི་སྒྱུ་རྩལ་གྱི་ཐོག་ལ་གཟེངས་བསྟོད་བྱ་དགའ་ཅིག་ཚེ་རིང་དབང་མོ་ལགས་ཐོབ་འདུག་བྱ་དགའ་དེ་ཚེ་རིང་དབང་མོ་ལགས་ལ་ཐོབ་པ་དེ་ཐོག་མ་ཁྱོད་རང་ལ་མཁྱེན་རྟོགས་ག་འདྲ་བྱས་ནས་བྱུང་སོང་། ཨ་ནི་བྱ་དགའ་ཐོབ་པའི་སྐབས་སུ་ཁྱོད་རང་སྒེར་ལ་མྱོང་ཚོར་འདྲ་ཅིག་ག་འདྲ་བྱུང་སོང་། ཐོག་མ་དེ་ཀུན་བཟང་རིག་འཛིན་ལགས་ཐུགས་རྗེ་གནང་། ང་ལ་དེ་གོ་སྐབས་དེ་གནང་བ་དེ། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡང་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་གྱི་བྱ་དགའ་གཟེངས་རྟགས་དེ་དང་པོ་ཐོབ་དུས། འདི་སྔོན་ལ་ཟླ་བ་མང་པོ་སྔོན་ལ་ང་ཚོ་གི་ཚོགས་པ་ནང་དེ་ངོ་ཤེས་པ་ལབ་དགོས་རེད་པས། ཨ་ནི་ང་ཚོ་སྲོལ་རྒྱུན་གྱི་ཚོགས་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཆེན་པོ་ཅིག་ཡོད་རེད། ཨེག་ཊར་ལབ་ནས་མོ་རང་གི་འགན་འཛིན་ཟེར་བ་རེད་པ། ཁོ་རང་གིས་ང་ལ་ཡ་ནོ་མི་ནེཊ་བྱས་ཤག་ནོ་མི་ནེཊ་བྱས་ནས་ང་ནོ་མི་ནེཊ་བྱས་ཡོད་ད་ལབ་ནས་ང་ལ་ཡ་ཡི་གེ་ཅིག་འབྱོར་སོང་། དེ་དུས་སྐབས་ལ་ངེད་ཀྱི་ང་ཚོའི་ལྕགས་ཟམ་པ་གི་ཟློས་གར་གྱི་ཚོགས་པ་ཅིག་ཡོད་རེད། ཝ་ཊི་སེབ་ནང་ལ། འོ་དེ་ནང་ལ་ངེད་ཀྱིས་ང་དེ་འདྲས་ཅིག་ནོ་མི་ནེཊ་བྱས་ཤག་དཔེ་དགའ་པོ་བྱུང་། ཐོབ་དང་མ་ཐོབ་ཁྱད་པར་མི་འདུག་ང་དེ་འདྲས་ཅིག་བསམ་པ་ཁོ་རང་གི་དཔེ་མ་སྲིད་དགའ་པོ་བྱུང་ལབ་ནས་ངས་དེ་འདྲས་ཞུ་ཡ་བྱུང་། དེ་ནས་ཟླ་བ་མང་པོ་རྗེས་ལ་ཡ་ཝ་ཤིང་ཊོན་ཌི་སི་ནས་Congressman Mark DeSaulnier་ལབ་མཁན་ཅིག་གི་ཚོགས་པ་ཡིག་ཚང་ནས་ང་ལ་ཁ་པར་ཅིག་འབྱོར་སོང་། ཨ་ནི་ཁྱེད་རང་ད་ལྟ་སྐར་མ་ཁ་ཤས་ཤིག་ནང་ལ་ཡ་Congressman་གི་ཁ་པར་འབྱོར་གི་རེད། ཁ་པར་ལེན་རོགས་བྱེད་ཨ་གསུངས་སོང་། ང་ཕྱི་ལོགས་ལ་ཕྱིན་རྗེས་ཁ་པར་ལེན་ཡ་གྲ་སྒྲིག་བྱས་ནས་བསྡད་ཡོད། ང་དེ་དུས་ལས་ཀ་ལ་ཡོད། ལོས་ཨན་ཇེ་ལེས་ལ། ཨ་ནི་ཁོ་རང་གི་ཁ་པར་སླེབས་སོང་། ངེད་ཀྱི་ཨ་ཝར་ཌི་འདི་སྐོར་ལ་གསུང་ཡ་ཡིན་པ་རྩ་བ་རང་ནས་ཧ་གོ་མ་བྱུང་། ཨ་ནི་ག་རེ་ར་ཞིག་ལབ་ཡ་ཡིན་ན་བསམ་བྱུང་བ། ལྕགས་ཟམ་པ་ལ་ཅིག་ལས་ཀ་འདྲ་བོ་དེ་འདྲ་དང་ག་རེ་ཡིན་ན་བསམ་བྱུང་། ཨ་ནི་ཁོ་རང་གིས་ང་ལ་ཡ་ཁ་པར་སླེབས་དུས་ག་ལ་ཨ་ནི་congratulation། ཨ་ནི་ཁྱེད་རང་ད་ལན་National Heritage Fellowship་གི་ཨ་ནི་གཟེངས་རྟགས་ཐོབ་མཁན་ཅིག་རེད་ཤག་ང་ཚོ་དཔེ་དགའ་པོ་བྱུང་། སྤོབས་པ་བྱུང་གསུང་གི་འདུག་ང་ཡི་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་དེ་རྗེས་ལ་ང་རའི་ངོ་ཤེས་པ་དེ་འདྲའི་ཁ་ཤས་ལ་ཁ་པར་བཏང་བྱས་ཨེ་འདྲ་བྱུང་ཤག་ཟེར་ནས་ཞུ་ཡ་བྱུང་། དཔེ་དགའ་པོ་བྱུང་ལགས། ཚེ་རིང་དབང་མོ་ལགས་ཅིག་ད་བྱ་དགའ་གཟེངས་རྟགས་དེ་ཨ་མི་རི་ཀའི་ནང་གི་དམངས་ཁྲོད་དང་གང་ལྟར་སྲོལ་རྒྱུན་སྒྱུ་རྩལ་ཐད་ཀྱི་བྱ་དགའ་གཟེངས་རྟགས་མཐོ་ཤོས་ཅིག་ཆགས་ཀྱི་འདུག་བྱེད་དུས་ཙམ་པ་བྱ་དགའ་གཟེངས་རྟགས་དེ་ཚེ་རིང་དབང་མོ་ལགས་ཁྱོད་རང་སྒེར་ལ་ག་རེ་བྱས་ནས་གནང་བ་རེད་དགོངས་ཀྱི་འདུག་ད་ཚོགས་པ་དེ་གིས་ཚེ་རིང་དབང་མོ་ལགས་ལ་བྱ་དགའ་དེ་ག་རེ་བྱས་ནས་གནང་བ་རེད། ད་ཁོ་རང་ཚོ་གིས་ཡ་ངེད་ཀྱི་མིང་དེ་སྤྲད་དུས་ག་ལ་ང་རའི་གི་མི་ཚེ་ལོ་རྒྱུས་ལབ་དགོས་རེད་པས། འོ་དེ་འདྲས་ཅིག་ཡ་མཉམ་པོ་ཕུལ་ཤག་འདི་ནང་ལ་ཡ་ད་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞབས་ཕྱི་ཞུས་པ་གི་རབ་དང་རིམ་པ་མང་པོ་ཅིག་མཉམ་པོ་ཡོད་རེད། འདི་ནང་ལ་ང་རའི་གི་མི་ཚེ་ནང་ལ་ལས་ཀ་ད་ང་རའི་གི་པཱ་ལགས་པཱ་ཚོས་ལ་དཔག་པའི་རེད། ད་ང་ཞེ་པོ་སློབ་སྦྱོང་དང་དེ་འདྲ་ཡོད་མ་རེད། ཡིན་ནའི་ལས་ང་རང་ཟློས་གར་ནས་སློབ་སྦྱོང་རག་པ་གི་བཀའ་དྲིན་གྱིས་ཨ་ནི་ང་རའི་གི་ད་གལ་ཆེ་ཤོས་ཅིག་ཨ་མ་ལགས་ཀྱི་གཞས་ཚིག་ཀོང་པོ་གི་གཞས་ཚིག་མང་པོ་ཅིག་དེབ་ནང་ལ་ཡ་བཀོད་ཐུབ་སོང་། ཨ་ནི་འདི་ང་རའི་དཔེ་མ་སྲིད་ངས་དགའ་པོ་དང་ཨ་ནི་མི་རབས་ནས་མི་རབས་མང་པོ་ལ་བསྡད་བསྡད་ཡ་དང་། ཨ་ནི་ངས་ཀྱི་ཨ་མ་ལགས་ཀྱི་གཞས་ཚིག་འདི་མར་བྲིས་མེད་པ་ཡིན་ན། ཨ་ནི་ཨ་མ་ལགས་ཡི་གེ་མི་ཤེས་ཀྱི་མ་རེད། བྲིས་ཀློག་ཤེས་ཀྱི་མ་རེད། ཨ་ནི་ཨ་མ་ལགས་དགོངས་པ་རྫོགས་པ་ཡིན་ན་ཨ་ནི་ཚང་མ་མཉམ་པོ་རྫོགས་འགྲོ་ཡ་གི་ཉེན་ཁ་དང་། ཨ་ནི་ང་ཚོ་ཆུང་ཆུང་ཡིན་དུས་གཞིས་ཆགས་སྡེ་བ་ལ་ཡ་ངའི་ཨ་མ་ལགས་ཀོང་པོ་གི་གཞས་འཁྲབ་མཁན་ཡོད་ན་མེད་ན་ཅིག་རེད། དངོས་གནས་གཞས་དཔེ་དགའ་པོ་ཡོད་རེད། དེ་འདྲ་སོང་ཙང་ངས་ཀྱི་དེ་ཨ་ནི་བདག་པོ་རྒྱག་ཐུབ་པ་དེ་དཔེ་མ་སྲིད་དགའ་པོ་བྱུང་། དེ་ཡས་ངས་ཀྱི་ཨ་ད་གཟེངས་རྟགས་ཀྱི་དེ་ནང་ལ་ཡ་བྱས་རྗེས་གཅིག་འདི་ལ་བརྟེན་ནས་རེད་བསམ་གྱི་འདུག་འདི་མ་ཚད་སྔོན་མ་ང་2005་རེད་དེ་འདྲ་གཅིག་ལ་ཡ་ང་ABC7་ལབ་ནས་Profiles of Excellence་ལབ་ནས་ང་ལ་གཟེངས་རྟགས་ཆུང་ཆུང་ཅིག་རག་ཡོད་རེད། ཨ་ནི་ འདི་སྐབས་ལ་ཡ་ང་རང་སྤྱི་ཚོགས་ནང་ལ་ཡ་ཕྲུ་གུ་ཆུང་ཆུང་ཚོ་ལ་གཞས་བསླབ། ཨ་ནི་ཀོ་མུ་ནི་ཊི་ནང་ལ་འཁྲབ་སྟོན་འཁྲབ། སློབ་གྲྭ་ཁག་དེ་འདྲས་ལ་ཡ་ང་ཚོ་ལྕགས་ཟམ་པ་མཉམ་པོ་འཁྲབ། ཨེ་འདྲས་བྱེད་པའི་སྐབས་དེ་འདྲས་ཅིག་རེད། དེ་འདྲས་བྱས་ཆུང་ཆུང་ཅིག་རག་བྱུང་། ཨ་ནི་འདི་ལྕགས་ཟམ་པ་གི་འགན་འཛིན་བྱས་ནས་ང་རང་ལ་ཡ་ལས་ཀ་རྒྱ་ཆེན་པོ་བྱེད་ཡག་གི་གོ་སྐབས་དཔེ་ཡག་པོ་རག་སོང་། ཨ་ནི་ཟློས་གར་གྱི་སྒྱུ་རྩལ་པ་ཟུར་པ་དགེ་རྒན་ཡོད་ན་མེད་ན་དེ་འདྲས་ཚང་མ་སྡིངས་ཆ་གཅིག་སྒང་ལ་གདན་འདྲེན་ཞུ་ཐུབ་ཡག་གི་གོ་སྐབས་ཀྱི་བྱུང་སོང་། ཨ་ནི་ལྷ་མོ་རེད། གཞས་སྣ་རེད། ཨ་ནི་ཁ་སང་ཉེ་ཆར་ན་ནིང་སྤྱི་ཟླ་11་དེ་བ་ལ་ཡ་ཀོང་པོ་ལོ་གསར་ལ་ནི་ཡང་ང་ཚོ་ཀོང་པོ་གི་ཟླ་ཚེས་དང་ཨ་ནི་དེ་འདྲས་ཀྱི་འཁྲབ་སྟོན་དང་ཉི་མ་ཉིན་རྐྱང་ཅིག་དེ་འདྲས་བྱེད་ཡ་རག་བྱུང་། ཨ་ནི་དེ་འདྲས་ཀྱི་རེད་བསམ་གྱི་འདུག་ལགས་འོང་ལགས། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བའི་གི་ལགས་འོང་ལགས། རེད། ཚེ་རིང་དབང་མོ་ལགས། ད་ལྟ་བྱ་དགའ་གཟེངས་རྟགས་ཐོབ་མཁན་ཚོ་ལ་བྱ་དགའ་གཟེངས་བསྟོད་ཐོབ་མཁན་ཚོ་ལ་ངོས་འཛིན་འདྲ་བོ་ཅིག་ད་གཟེངས་རྟགས་འདི་གི་ཐོག་ནས་ངོས་འཛིན་འདྲ་བོ་ཅིག་ག་རེ་ཐོབ་ཀྱི་ཡོད་རེད། ད་ངོས་འཛིན་དེ་ད་སོ་སོས་ང་རང་ཚོ་ཅིག་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞབས་ཕྱི་ཞུས་ནས་ཨ་ནི་འགྱུར་བ་བཏང་ཐུབ་ཡ་དང་ཨ་ནི་ཕན་པ་སྒྲུབ་ཐུབ་མཁན་གྱི་མི་སྣ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ལགས་འོང་། རེད། འདི་དང་སྦྲགས་ནས་བྱ་དགའ་གཟེངས་རྟགས་འདི་གི་མཉམ་དུ་ད་ལྟ་ཨ་སྒོར་25000་ཅིག་ཕུལ་གྱི་ཡོད་ས་རེད། འདི་ལས་གལ་ཆེ་བ་དེ་ད་གང་ལྟར་དངོས་བྱུང་གློག་བརྙན་གཅིག་གི་ནང་ལ་བྱ་དགའ་གཟེངས་རྟགས་ཐོབ་མཁན་ཚོ་གི་མི་ཚེ་ལོ་རྒྱུས་དང་ད་སྒྱུ་རྩལ་ཐོག་ལ་ཕྱག་ལས་ག་རེ་ག་རེ་གནང་གི་ཡོད་པ་འདི་ཚོ་ཡང་སྟོན་གྱི་ཡོད་ས་རེད་བ། ལགས་འོང་ལགས། ལགས། དངོས་བྱུང་གློག་བརྙན་དེ་ད་ལྟ་གློག་བརྙན་ཅིག་བཟོ་ཡས་ཀྱི་ད་ལྟ་ཅིག་གི་National Endowment of the Arts ཞེས་པའི་གི་དྲ་རྒྱའི་ནང་ལ་དངོས་བྱུང་གློག་བརྙན་ཅིག་བཟོ་ཡས་ཡིན་པའི་སྐོར་ལ་འགྲེལ་བཤད་ཅིག་རྒྱག་གི་འདུག་དངོས་བྱུང་གློག་བརྙན་དེ་ག་འདྲ་བྱས་ནས་བཟོ་གི་རེད། ག་དུས་སྟོན་གི་རེད། དངོས་བྱུང་གློག་བརྙན་དེ་ད་ལྟ་འགོ་བཙུགས་ཚར་སོང་། ཁ་སང་ང་ཚོ་མ་གི་ལ་ཡ་འཁྲབ་སྟོན་པ་ཚང་མ་ཡོང་དུས་ག་ལ་གཞས་སྦྱངས་བསྡད་པ་དང་ཨ་ནི་ཞལ་ལག་བཟོས་བསྡད་པ་དང་ཕྱི་ལོགས་ལ་ང་ཚོ་འཁྲབ་སྦྱོང་བྱེད་བསྡད་པ་དེ་ཚོ་པར་ཏོག་ཙམ་བརྒྱབ་སོང་། ཁོང་ཚོ་ཕེབས་ནས་ཨ་ནི་ང་ཚོ་ད་ལན་འཁྲབ་སྟོན་བྱེད་པ་གི་སྐབས་ལ་པར་བརྒྱབ་སོང་། ཨ་ནི་ང་རང་གཅིག་པོ་ལ་ཡ་དྲི་བ་དྲིས་ལན་གྱི་ཟུར་དུ་བྱས་སོང་། ཨ་ནི་འདི་སྤྱི་ཟླ་11་ནང་ལ་བསྟན་ཡ་རེད་ཤག་ལགས་འོང་། རེད། ད་ཚེ་རིང་དབང་མོ་ལགས་ཅིག་གིས་ཨ་མི་རི་ཀ་གཞུང་གི་རང་དབང་ཅན་གྱི་ཚོགས་པ་སྒྲིག་འཛུགས་གལ་ཆེན་པོ་ཅིག་གིས་བོད་ཀྱི་ལྷ་མོའི་རིག་གཞུང་དང་སྒྱུ་རྩལ་ལ་དོན་གཉེར་ཆེན་པོ་གནང་མཁན་ད་དེ་ཚེ་རིང་དབང་མོ་ལགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་ལ་བྱ་དགའ་གཟེངས་བསྟོད་གནང་བ་འདི་གིས་ད་བོད་ཀྱི་ལྷ་མོའི་འཁྲབ་གཞུང་གཙོས་པའི་གི་སྲོལ་རྒྱུན་བོད་ཀྱི་རིག་གཞུང་ལ་ད་ཆེ་མཐོང་དང་ངོས་འཛིན་ཐོབ་པ་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་ཡོད་ན། ཡིན་ད་ཡིན། ང་ཚོ་ང་རང་འདི་བྱ་དགའ་འདི་རག་རེད་བྱེད་དུས་ག་ལ་ང་རང་ད་ཁྱད་པར་རྩ་བ་རང་ནས་མི་འདུག་ཡིན་ནའི་ལས་ང་གི་ལས་ཀ་ལ་ཡ་དོ་སྣང་བྱེད་དེ་ཡ་ང་ཚོའི་གི་སྲོལ་རྒྱུན་གྱི་ཨ་ནི་གཞས་དང་ཞབས་བྲོ་དམིགས་བསལ་གྱི་ལྷ་མོ་ལ་ཡ་ཨ་ནི་དོ་སྣང་ཅིག་སླེབས་ཡ་གི་གོ་སྐབས་ཅིག་བྱུང་སོང་བསམ་བྱུང་བ་ལགས། རེད། ད་ཚེ་རིང་ད་བྱ་དགའ་གཟེངས་རྟགས་དེ་དེ་འདྲ་གནང་བའི་སྐབས་སུ་འགྲེལ་བཤད་དེ་ཚོ་ལ་བལྟས་པ་ཡིན་ན་གཙོ་ཆེ་ཤོས་དེ་ཚེ་རིང་དབང་མོ་ལགས་ཀྱིས་ད་ལྟ་བར་དུ་ལྕགས་ཟམ་བོད་ཀྱི་གང་ལྟར་ལྷ་མོའི་ཚོགས་པ་བརྒྱུད་ནས་ད་བྱང་ཨ་མི་རི་ཀ་ཟེར་ནའི་འདྲ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་བོད་ཀྱི་ལྷ་མོའི་རིག་གཞུང་དེ་མི་ཉམས་རྒྱུན་འཛིན་ཡོང་ཡའི་ཐད་ལ་ལོ་ངོ་མང་པོ་ཅིག་ད་ཧ་ལམ་སྐུ་སྒེར་གྱི་ཐོག་ནས་གཙོ་བོ་འགོ་ཁྲིད་པའི་ཐོག་ནས་སྐུ་ལས་མང་པོ་ཅིག་བསྐྱོན་ཡོད་རེད། འདིའི་ཐོག་ལ་ངོས་འཛིན་གནང་བ་ཅིག་ཡིན་གྱི་རེད་བསམ་གྱི་འདུག་བྱེད་དུས་ཙམ་པ་ཅིག་ད་ལྷ་མོའི་འཁྲབ་གཞུང་ཅིག་གོ་སྒྲིག་བྱེད་དགོས་དུས་ཙམ་པ་ཉེ་དུས་རང་ཨ་མི་རི་ཀའི་ད་གྲོང་ཁྱེར་སན་ཧྥ་རན་སིས་ཀོ་གཡས་གཡོན་དུ་ལ་རྣམ་པ་ཚོ་གིས་ཡང་ལྷ་མོའི་འཁྲབ་གཞུང་ཅིག་གོ་སྒྲིག་གནང་འདུག་འཁྲབ་གཞུང་ཁ་ཤས་ཅིག་གོ་སྒྲིག་གནང་ཡོད་ས་རེད། ཟློས་གར་ཚོགས་པ་མང་པོ་ཅིག་བསྡུ་སྐོང་གནང་ནས་འཁྲབ་གཞུང་འདི་འདྲ་ཅིག་གོ་སྒྲིག་བྱེད་ཡས་ལ་མི་ཆ་དང་ཅིག་ད་གང་ལྟར་འཁྲབ་ཆས་ལ་སོགས་པ་མང་པོ་ཅིག་གི་མཐུན་རྐྱེན་མང་པོ་འཛོམས་དགོས་ཀྱི་ཡོད་རེད། དེ་ཚོ་ཁྱོད་རང་གིས་གོ་སྒྲིག་ག་འདྲ་ཅིག་གནང་ཐུབ་ཀྱི་འདུག་ཐུགས་རྗེ་ཆེ། ད་རེས་འདི་སྐད་ཆ་དྲིས་པ་དེ་མི་མང་ཆེ་གིས་ང་ཚོ་འཁྲབ་སྟོན་སྐབས་ལ་ཡ་ཟང་ངེ་ཟིང་ངེ་ཅིག་ཡོད་རེད། འདི་མ་གཏོགས་འདི་འཁྲབ་སྟོན་མ་བྱེད་གོང་ནས་དཀའ་ལས་ག་ཚོད་བརྒྱབ་པ་དེ་མི་མང་ཆེ་གིས་ཧ་གོ་གི་ཡོད་མ་རེད། ད་འཁྲབ་སྟོན་པ་ཙམ་རེད་མ་གཏོགས། ཨ་ནི་བྱ་དགའ་དེ་མ་རེད། ང་ཚོ་ལ་ལྷ་མོ་འཁྲབ་ཡག་གི་གྷི་རན་ཊི་དེ་རག་ནས་བྱས་ནས་ཉི་མ་གཅིག་ལྷ་མོ་སྐོར་ལ་ཡ་བསམ་བློ་མ་བཏང་ནས་ང་མར་ཉལ་མ་མྱོང་། ཨ་ནི་ཞོགས་ཀས་ཡར་ལངས་པ་དང་ལྷ་མོ་སྐོར་ལ་ཡ་འཁྲབ་སྟོན་སྐོར་ལ་བསམ་བློ་བཏང་། ཨ་ནི་ག་འདྲས་ཅིག་བྱེད་དགོས་འདུག་བྱས་ནས་ལས་ཀ་རབ་དང་རིམ་པ་འདུག་བ། དང་པོ་དེ་བ་ལ་ཡ་ང་ཚོ་མི་སྐྱ་བསྡུ་ཡ་དང་། ཨ་ནི་ལྷ་གཞུང་ཐག་གཅོད་ཡ་དང་དེ་ཚོ་ལ་ཡ་བསམ་བློ་ཞེ་པོ་ཞིག་བཏང་། དེ་ནས་མི་དང་ལྷ་གཞུང་ཐག་ཆོད་དུས་ག་ལ། ཨ་ནི་དེ་ནས་གནམ་གྲུ་ཊི་ཀེ་ཊི་གཏོང་ཡ་དང་། ཨ་ནི་ཁང་པ་བསྡད་ས་གྲ་སྒྲིག་བྱེད་ཡ་དང་། ཨ་ནི་རོགས་རམ་ད་འདི་ནང་བཞིན་གྱི་ལས་འགུལ་བགོ་བཤའ་རྒྱག་ཡ། བི་ཌི་ཡོ་རྒྱག་མཁན། ཨ་ནི་ལའིབ་སི་ཊི་རིམ་བྱེད་མཁན། ཨ་ནི་འདི་ནང་བཞིན་བོར་ཌི་མེམ་བར། དེ་འདྲ་བྱས་ནས་ལས་ཀ་དཔེ་མང་པོ་འདུག་ད་ འཁྲབ་སྟོན་སྡིངས་ཆ་སྒང་ལ་འགྲོ་མ་ཚར་བར་དུ་ལས་ཀ་ཟམ་པ་ནང་བཞིན་བྱས་ནས་སྐས་འཛེག་ནང་བཞིན་བྱས་ནས་གཅིག་བྱས་གཅིག་གཅིག་བྱས་གཅིག་གཅིག་བྱས་སླེབས་སླེབས་པ་བསྡད་སོང་། ཨ་ནི་ཡིན་ནའི་ལས་དེ་འདྲའི་ཅིག་རབ་རིམ་མང་པོ་ཐོག་ནས་གོམ་པ་བརྒྱབ་ནས་ཡ་གའི་སྡིངས་ཆ་སྒང་འཛེགས་བར་དུ་ང་ཚོ་གི་སྐྱེལ་ཐུབ་པ་དེ་ཧ་ལས་དགའ་པོ་བྱུང་། ཨ་ནི་རྐྱེན་དང་བར་ཆད་དེ་འདྲའི་རྩ་བ་རང་ནས་བྱུང་མ་སོང་། འཁྲབ་སྟོན་པ་ཚང་མ་གིས་དེ་ལ་ཡོང་ཚར་དུས་ག་ལ་ཨ་མ་སོ་སོའི་གི་ནང་ལ་སླེབས་པ་ནང་བཞིན་བྱས་ནས་འགན་འཁྱེར། ཐབ་ཚང་ནང་ལ་ཡིན་ནའི་ལས་རོགས་པ་བྱེད་རོགས་བྱེད། འཁྲབ་ཆས་ཡིན་ནའི་རེད། ཨ་ནི་སྡིངས་ཆ་སྒང་ལ་ག་བ་ཆུང་ཙག་དེ་འདྲ་ལ་ཡ་ཕར་ཚུར་དྲན་གསོ་བསྐུལ་ཡ་དང་ཧ་རུབ་བ་རུབ་གནང་སོང་རེད་བ། ད་ག་རང་གིས་ང་རང་དཔེ་དགའ་པོ་བྱུང་། དངོས་གནས་སོ་སོའི་གི་ལས་དོན་ཡག་པོ་ཅིག་དེ་འདྲའི་བྱེད་མ་ཐུབ་པ་ཡིན་ན། འཁྲབ་སྟོན་པ་གིས་ཉོ་ཕར་ཚུར་དེ་ལ་རླུང་ལངས་ཚུར་དེ་ལ་རླུང་ལངས་ཨེ་འདྲ་བྱས་ནས་ཡོང་མ་སྲིད་པ་མ་རེད་བ་ལ། བྱས་ཙང་ང་ཚོ་ད་ལན་མི་སྟོབས་ན་འདི་རེད་བ། ནང་མི་གཅིག་ནང་བཞིན་ཧ་ཧུ་ང་ཚོ་ཉི་མ་ཉིན་གང་ལྷ་མོ་འཁྲབ་ནས་ལས་དགོང་དག་ནང་ལ་ཡོང་དུས་ག་ལ་ཡང་གཞས་བཏང་ར། ཨ་ནི་དེ་འདྲའི་ཕར་ཚུར་ད་ག་ལ་བ་ར་སྐད་ཆ་དེ་ཚོ་བཤད་རྒྱུན་རིང་པོ་ཐུག་མེད་དུས་ག་ལ་ང་རང་ཚོ་ནང་ལ་ཡོང་དུས་ག་ལ་དངངས་སྐྲག་འདྲ་ཞིག་འདུག་སྟེ་ཕར་ཚུར་དེ་གཞས་བཏང་ནས་སྐྱིད་པོ་བྱས་ནས་བསྡད་ཡག་གི་ལ་འོང་། འོ་དེ་འདྲ་བྱས་ནས་སྐལ་པ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་ལས་ཀ་ཧ་ལས་ཡ་ལས་ཀ་མང་པོ་རེད། དངོས་གནས་ད་ང་ཚོའི་གི་བོར་ཌི་མེམ་བར་ཁ་ཤས་དེབ་དང་དེ་ཚོ་མ་ཚར་ནས་མཚན་གྱི་ཆུ་ཚོད་2་པ་3་པ་དེ་འདྲའི་བར་དུ་པི་རིན་ཊར་རྩ་ལ་བསྡད་ནས་ལས་ཀ་བྱེད། པི་རིན་ཊར་ལ་ཡ་སྐུ་མཁྱེན་སྒོ་ཕྱེ་རོགས་བྱེད། ང་ཚོ་དོན་དག་ལ་འོ་དེ་འདྲ་བྱས་ནས་དཀའ་ལས་མང་པོ་དཔེ་བརྒྱབ་ཡོད་ལ་འོང་། རེད། ད་ཉེ་ཆར་ཀལ་ཧྥོར་ནི་ཡ་ལ་རྣམ་པ་ཚོ་གི་ལྷ་མོའི་འཁྲབ་གཞུང་ཁ་ཤས་ཅིག་གཟིགས་འབུལ་ཞུས་ཡོད་རེད། མི་མང་ཚོ་ལ། སྐབས་དེ་དུས་འཁྲབ་སྟོན་པ་ག་ཚོད་ཙམ་ཅིག་གདན་འདྲེན་ཞུས་ཡོད་པས། ད་མང་ང་ཅིག་ཟློས་གར་ཟུར་པ། མང་ང་ཅིག་ཟེར་ནས་ཧ་ལམ་ཆ་ཚང་ཅིག་ཟློས་གར་ཟུར་པ་ཆགས་བསྡད་ཀྱི་ཡོད་རེད། འཁྲབ་སྟོན་པ་ག་ཚོད་གདན་འདྲེན་ཞུས་ཐུབ་སོང་། འཁྲབ་སྟོན་པ་བསྡོམས་ནས་དངོས་གནས་བྱས་ན་འདི་མང་ག་གདན་འདྲེན་ཞུས་ཡོད་རེད་བ། མི་30་ཆགས་ཡ་གི་ང་རའི་རེ་བ་དང་སྨོན་ལམ་ཡིན། འདི་སྒང་ལ་ཨ་ནི་ཇོ་ལགས་བཀྲས་ཆུང་ལགས་ཕེབས་ཐུབ་མ་སོང་། ཨ་ནི་འདི་ནང་བཞིན་འཁྲབ་སྟོན་པ་ཁ་ཤས་ཕྱི་ལོགས་ཕེབས་དགོས་ཁེལ་སོང་བ། རྒྱ་གར་དེ་བ་ལ་ང་ཚོ་ས་གནས་ལ་ཡོད་མཁན་འཁྲབ་སྟོན་པ་ཁ་ཤས་ཕེབས་ཐུབ་མ་སོང་། གསུམ་ཅིག་ཕེབས་ཐུབ་མ་སོང་ཨ། འོ་དེ་འདྲ་བྱས་ནས་ང་ཚོ་མི་27་འདུག་རེད། ད་ཚེ་རིང་དབང་མོ་ལགས་མི་སྣ་20་། ད་གང་ལྟར་30་མ་ཟིན་ཙམ་ཅིག་གདན་འདྲེན་ཞུ་དགོས་དུས་ཙམ་པ་དེ་ཚོ་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། ད་ལྟ་གོང་ལ་གྷི་རན་སྐོར་ལ་གསུངས་རེད། ད་གྷི་རན་གསུང་དུས་ཙམ་པ་རོགས་དངུལ་ཟེར་གྱི་ཡོད་རེད། རོགས་དངུལ་དེ་ཚོ་ཚེ་རིང་དབང་མོ་ལགས་ཀྱིས་ད་ད་ལྟ་བར་དུ་ལྷ་མོའི་གི་འཁྲབ་གཞུང་འདི་འདྲའི་འཁྲབ་སྟོན་ཐེངས་མ་ཁ་ཤས་ཅིག་གོ་སྒྲིག་གནང་ཡོད་རེད། ད་དེ་ཚོ་འཁྲབ་པ་ལ་འགྲོ་སོང་ཆེན་པོ་དགོས་དུས་ཙམ་པ་འགྲོ་སོང་དེ་ཚོ་ཡང་ཚེ་རིང་དབང་མོ་ལགས་ཀྱིས་ཐབས་ཤེས་བཏང་གནང་གི་ཡོད་ས་རེད། འགྲོ་སོང་དེ་རིང་གི་ལྷ་མོའི་འཁྲབ་སྟོན་གོ་སྒྲིག་བྱེད་པའི་སྐབས་སུ་འགྲོ་སོང་བཏང་མཁན་གཙོ་བོ་དེ་འགྲོ་གྲོན་གྱི་ཐོག་ནས་རོགས་རམ་བྱེད་མཁན་གཙོ་བོ་དེ་སུ་ཆགས་ཀྱི་ཡོད་རེད། འགྲོ་གྲོན་དེ་ཚོ་ཚེ་རིང་དབང་མོ་ལགས་ཀྱིས་ག་འདྲ་བྱས་ནས་ཐབས་ཤེས་བཏང་གནང་གི་ཡོད། ད་ལན་ང་ཚོ་ལྷ་མོ་འཁྲབ་ཡག་གི་རོགས་དངུལ་དེ་Hewlett50 Arts Commission བྱས་ནས་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གིས་ང་ཚོ་ལ་ཡ་ག་དུས་ཡིན་ནའི་ལས་ཅིག་རོགས་དངུལ་འདྲ་པོ་ག་དུས་ཞུས་ནའི་ལས་གནང་བསྡད་ཀྱི་འདུག་ཨ་ནི་ང་ཚོ་ད་ལན་དེ་རོགས་དངུལ་དེ་བསྟན་འཛིན་དོན་ཡོད་ལགས་བྱས་ནས་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རོགས་དངུལ་དེ་འདྲ་མང་པོ་ལོ་2012་ནས་བྱས་ནས་ད་ལྟ་བར་དུ་རོགས་དངུལ་དེ་འདྲ་ཞུ་བསྡད་ཡོད་རེད། གཟའ་ཉི་མ་སློབ་གྲྭ་གི་ཡིན་ནའི་རེད། ཨ་ནི་ཚོགས་པ་ལ་ཡ་ལོ་ལོ་གི་འགྲོ་སོང་བཏང་ཡ་དང་དེ་འདྲས་ཀྱི་རོགས་དངུལ་དེ་འདྲས་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད་རེད། ཁོ་རང་གིས་ད་ལན་ང་ཚོ་ལ་ཐེངས་མ་དང་པོ་འདི་སྒང་ལ་རོགས་དངུལ་ཞུ་རོགས་བྱས་སོང་། ཨ་ནི་འདི་སྔོན་ནས་ཐེངས་མ་མང་པོ་ངས་ཁོ་རང་ལ་ང་ཚོ་ལ་རོགས་དངུལ་ཞུ་རོགས་བྱེད་ཞུས་ཡིན། ཁོ་རང་གིས་ང་ད་ཕྲན་གྱི་ཚོགས་པ་ཁ་ཅིག་རོགས་དངུལ་ཞུ་གི་ཡོད། ང་དཔེ་དུས་ཚོད་འདང་གི་མི་འདུག་ཨེ་འདྲས་ཐེངས་མ་ཁ་ཤས་གསུངས་བྱུང་། ད་ལན་འདི་ལ་ཁོ་རང་མ་རྩ་ནས་ང་ཚོ་རིག་གཞུང་དང་འཁྲབ་སྟོན་དང་དེ་འདྲས་ལ་དཔེ་མ་སྲིད་དགའ་པོ་དང་ཨ་ནི་ཆེ་མཐོང་ཞེ་པོ་ཅིག་གནང་མཁན་ཅིག་ཡིན། ང་ཚོ་འཁྲབ་སྟོན་པ་ཚང་མ་ལ་ཡ་དཔེ་མ་སྲིད་ངས་རྩ་ཆེན་པོ་བྱས་ནས་ད་ལན་བཀའ་མོལ་གནང་སྟངས་ཡིན་ནའི་རེད། ཕྱག་ལས་གནང་སྟངས་ཡིན་ནའི་ཚང་མ་ལ་ང་ཚོ་སེམས་ལ་དཔེ་ཕན་པོ་དང་ཨ་ནི་གུས་ཞབས་ཞེ་པོ་བྱས་ནས་གནང་གི་འདུག་དཔེ་དགའ་པོ་བྱུང་། ཨ་ནི་ཁོ་རང་གིས་རོགས་དངུལ་དེ་ཞུས་ནས་ཨ་ནི་རག་བྱུང་། རག་ནས་ང་ཚོས་ཀྱི་འཆར་གཞི་བཏིང་བྱས་ད་ལྷ་མོ་གཅིག་འཁྲབ་ན་འགྲིག་གི་མི་འདུག་ང་ཚོ་ད་ལན་རོགས་དངུལ་དེ་འདྲ་ཡག་པོ་རག་ཡོད་རེད། དཔལ་འབྱོར་ལ་སེམས་ཁྲལ་དགོས་མ་རེད་བྱས་ནས་ང་ཚོ་ལྷ་མོ་ཉི་མ་གཉིས་འཁྲབ་ཡག་གི་བློ་ཁོག་ལ་མ་སོང་ན་སླེབས་སོང་རེད་བ། ཨ་ནི་འཁྲབ་སྟོན་པ་ཚོ་ལ་ཡང་དེ་འདྲ་ཞུ་དུས་ག་ལ་ག་ལ་བ་རེད། ཚང་མས་ཀྱི་དུས་ཚོད་བཏོན། ཨ་ནི་གུང་སེང་དང་གུང་སེང་བསགས་བཞག་རྒྱུ་དེ་ཚོ་གུང་སེང་དེ་ལ་དུས་ཚོད་བཏང་བྱས་ཨེ་འདྲ་བྱས་ནས་མང་པོ་ཞེ་པོ་ཅིག་ཕེབས་ཐུབ་སོང་། ཨ་ནི་དེ་ནང་བཞིན་ང་ཚོ་རོགས་དངུལ་གྱི་ལྷ་མོའི་གི་འཁྲབ་ཆས་མང་པོ་ཞེ་པོ་ཅིག་ནི་བཟོ་ཡ་རག་སོང་། ང་ཚོ་ལྕགས་ཟམ་པ་ལ་ལྷ་མོ་འཁྲབ་ཆས་ཞེ་པོ་ཡོད་མ་རེད། སྔོན་མ་ལྷ་མོ་ཟུར་གྱི་ཉི་མ་འོ་ཙམ་མང་པོ་འཁྲབ་ཡོད་རེད། 2011་ལོ་ལ་ཆོས་རྒྱལ་ནོར་བཟང་འཁྲབ་དུས་ག་ལ་འཁྲབ་ཆས་ཚང་མ་བོད་གཞུང་ཟློས་གར་ནས་ཚུར་ དེ་དུས་སྐབས་ལ་བོད་གཞུང་ཟློས་གར་གྱི་འཁྲབ་སྟོན་འགན་འཛིན་དང་ལྷ་མོ་རྒན་ལགས་གཉིས་ཆ་ང་ཚོ་མཉམ་ཞུགས་དེ་བྱེད་ཡ་གདན་འདྲེན་ཞུས་རེད། ཁོ་རང་གཉིས་ཀྱི་འཁྲབ་ཆས་མང་ཆེ་བ་བསྣམས་ནས་ཕེབས་རེད་ར། འོ་དེ་འདྲ་བྱས་ནས་ལྷ་གཞུང་ཆོས་རྒྱལ་ནོར་བཟང་འཁྲབ་ཐུབ་རེད། ད་ལན་སྣང་ས་དང་ཆོས་རྒྱལ་ནོར་བཟང་གཉིས་ཆ་གི་འཁྲབ་ཆས་ཚང་མ་ང་ཚོ་ལྕགས་ཟམ་པ་གིས་འགྲོ་སོང་བཏང་ནས་ཨ་ནི་མང་ཆེ་བ་ཟློས་གར་དང་ཨ་ནི་ན་བཟའ་ཆེན་མོ་ལགས་ཀྱིས་ང་ཚོ་ལ་བཟོས་གནང་རེད། ད་ལན་ལགས་འོང་། ལགས། ཚེ་རིང་དབང་མོ་ལགས། ད་ཚེ་རིང་དབང་མོ་ལགས་ཀྱིས་འདས་པའི་ལོ་ངོ་མང་པོའི་རིང་ལ་བོད་ཀྱི་སྲོལ་རྒྱུན་ལྷ་མོའི་སྒྱུ་རྩལ་དེ་མི་ཉམས་རྒྱུན་འཛིན་ཡོང་ཡ་ཐད་ལ་དོན་གཉེར་དང་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་ཅིག་གསུངས་དང་། ད་ལྷ་མོའི་གཞུང་དེ་བོད་པའི་གི་གང་ལྟར་རིག་གཞུང་གི་ཐོག་ནས་གནད་འགག་དང་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་པས། མི་མང་ཚོ་གིས་འཁྲབ་གཞུང་འདི་ལ་དོ་སྣང་ག་རེ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་སྒེར་གྱི་ད་གང་ལྟར་རིག་གཞུང་ཟེར་ནའི་འདྲ། གང་ལྟར་སྒྱུ་རྩལ་འདི་མི་ཉམས་རྒྱུན་འཛིན་ཡོང་ཡ་ཐད་ལ་དོན་གཉེར་ཆེན་པོ་ག་ཅི་གནང་གི་ཡོད། འདི་མ་ཞུས་གོང་ནས་དང་པོ་ང་གསལ་བཤད་ཅིག་ཞུ་གི་ཡིན་ད། ང་ལྷ་མོ་སྒང་ལ་མཁས་པ་དང་འདི་འདྲའི་རྩ་བ་རང་ནས་མེད། ང་ཚོ་དེ་ལ་ལྷ་མོ་རྒན་ལགས་ཡོད་རེད། རྒན་བསོད་ནམས་ལགས། རྒན་འཕྲིན་ལས་ལགས་ཡོད་རེད། རྒན་ཉི་མ་སྐྱིད་པོ་ལགས་ཡོད་རེད། འདི་ནང་བཞིན་རྒན་བསོད་ནམས་དཔལ་མོ་ལགས་དང་འཆི་མེད་གཡུ་སྒྲོན་ལགས། ཁོང་རྣམ་ཚོ་ཚང་མ་ད་ལྷ་མོ་གི་ཨ་ཡོ་ནང་གི་ད་ཡོང་སྒོ་ང་ནང་གི་གསེར་རིས་དེ་ཡིན། ཨ་ནི་ཡིན་ནའི་ལས་ང་རང་གི་ཁོ་རང་ཚོ་གི་ཡོན་ཏན་དེ་རྩ་ཆེན་པོ་མཐོང་ནས་ཨ་ནི་ཚང་མ་དེ་ལ་ཡ་ལྷ་མོ་འཁྲབ་ཡ་ལ་ཡ་དཀའ་ལས་འདྲ་བོ་ཞིག་བརྒྱབ་ཐུབ་པ་དེ་ང་དཔེ་དགའ་པོ་བྱུང་། ང་རང་བསོད་ནམས་ཡིན་བསམ་གྱི་འདུག་རེད་བ། ཨ་ནི་ང་རང་གི་ད་ལྷ་མོ་དེ་རྩ་ཆེན་པོ་བརྩི་དགོས་ཡ་དེ་ག་རེ་ཡིན་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ནའི་བཀའ་སློབ་ཕེབས་ཀྱི་འདུག་བ། ལྷ་མོ་དེ་ང་ཚོའི་གི་རིག་གཞུང་ཨ་ནི་སུ་གང་དང་འགྲན་ཟླ་བྱེད་མ་ཐུབ་ཡ་དང་སུ་གང་གིས་ཨ་ནི་ཁྱད་གསོད་ལད་ཟློས་བྱེད་མ་ཐུབ་ཡ་གི་ཨ་ནི་འདི་བོད་པའི་གི་ཁྲག་ནང་ལ་ཡོད་བསྡད་པ་ཅིག་གི་ཨ་ནི་སྒྱུ་རྩལ་ཅིག་རེད་ཟེར་བ། ཨ་ནི་འདི་བྱས་ར་བ་ཅིག་ཨ་ནི་གཉིས་ནས་ཨ་ནི་ལྷ་མོ་འདི་ང་ཚོ་བོད་ནང་ལ་བོད་རང་བཙན་སྐབས་ལ་ཨ་ནི་བོད་ནང་གི་ད་མི་མང་ལ་ཡ་གོ་རྟོགས་སྤེལ་མཁན་གྱི་ཨ་ནི་འཁྲབ་སྟོན་པ་ཆེ་ཤོས་ཅིག་རེད་བ། ཨ་ནི་ལྷ་ས་གི་གནས་ཚུལ་དེ་ཨ་ནི་གྲོང་གསེབ་ལ་འཁྱེར། གྲོང་གསེབ་ཀྱི་གནས་ཚུལ་དེ་ཡར་འཁྱེར། ལྷ་མོ་འཁྲབ་སྟོན་ཐོག་ནས་ཨ་ནི་འོ་དེ་འདྲའི་བྱེད་མཁན་སྒྱུ་རྩལ་པ་འཁྲབ་སྟོན་ལྷ་གཞུང་དེ་འདྲ་ཅིག་རེད་བ་ལ་རྩ་ཆེན་པོ། ཨ་ནི་གཉིས་ནས་འདི་ནང་ལ་ཡ་ཨ་ནི་ང་ཚོའི་གི་ཆོས་དང་རིག་གཞུང་གོམས་གཤིས་ཚང་མ་ཅིག་འདི་ནང་ལ་མཐུད་དེ་ཡོད་རེད་ད། ཨ་ནི་བྱ་བ་བཟང་པོ་བྱེད་ན་འབྲས་བུ་བཟང་པོ་ཡོང་གི་ཡོད་པ་དང་། ཨ་ནི་བྱ་བ་ངན་པ་བྱེད་ན་འབྲས་བུ་ངན་པ་ཡོང་གི་ཡོད་པ་དང་། ཨ་ནི་བྱམས་སྙིང་རྗེ་དེ་ཨ་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པ་དང་། འདི་ཚོ་ཚང་མ་ད་སངས་རྒྱས་ཀྱི་ཆོས་ཚང་མ་ང་ཚོ་འཁྲབ་སྟོན་ནས་ཨ་ནི་ང་ཚོ་བོད་ནང་ལ་ཡ་མི་མང་པོ་ཅིག་ཡི་གེ་འབྲི་ཀློག་བྱེད་མ་ཤེས་མཁན་ཡིན་དུས་ག་ལ་འཁྲབ་སྟོན་འཁྲབ་ནས་ཨ་ནི་ང་ཚོ་བོད་པ་ང་ཚོ་ཕ་མ་འདྲ་བོ་དེ་འདྲ་ཡི་གེ་ཤེས་ཀྱི་མེད་དུས་ག་ལ་ཨ་ནི་ཆོས་ཀྱི་སེམས་ཆོས་སེམས་དེ་དཔེ་མ་སྲིད་ཀྱི་དད་པ་བརྟན་པོ། ཨ་ནི་ཚང་མ་ཧ་གོ་བསྡད་མཁན་ཡི་གེ་མ་ཤེས་མཁན་ཅིག་གི་ཨེ་འདྲ་བརྟན་པོ་རེད་བ། ཨ་ནི་སྲོག་ལ་བབས་ནས་ནས་སོ་སོའི་གི་ཨ་ནི་དད་པ་དམ་ཚིག་དང་དེ་ཚོ་མ་འགལ་བ་དང་དེ་འདྲ་བྱེད་ཐུབ་མཁན་གྱི་མི་རིགས་རེད་བ། ང་ཚོ་ཕ་མའི་མི་རིགས་ཚོ་ཕ་མའི་གི་ཨ་ནི་མི་ཐོག་ཚོ་གི་རེད་བ། ད་ལྟ་ཨེ་འདྲ་ཅིག་གནས་ཐུབ་ཡ་དེ། ད་ཆོས་དེ་གནས་ཚད་དཔེ་མཐོ་པོ་བྱས་རེད་བ། ཡི་གེ་ཡག་པོ་དང་དེ་འདྲ་མ་ཤེས་པ་ཡིན་ན་ཞེ་དྲག་གོ་ཐུབ་ཀྱི་མི་འདུག་བ། ཨ་ནི་འཁྲབ་སྟོན་འཁྲབ་དུས་ག་ལ་ཨ་ནི་ག་འདྲ་ཅིག་ཡིན་ནའི་ལས་ཤེས་ཐུབ་ཡ་ད་དེ་འདྲ་གི་ནུས་པ་ཡོད་རེད་བ་ལ། རེད། ཨ་ནི་མིག་གིས་ཅིག་མཐོང་དེ་འདྲ་བྱེད་དུས་ལ་འོང་། རེད། ད་དེ་ནས་ཚེ་རིང་དབང་མོ་ལགས་ཀྱིས་ཕྱག་ལས་གནང་ཡས་འདི་གི་གལ་གནད་དང་གནད་འགག་ད་གང་ལྟར་གཅིག་དེ་བོད་དང་གཅིག་རྒྱ་གར་ནང་དུ་བ་ལ་ཡིན་པ་ཡིན་ན་ད་གཅིག་ལྷ་མོའི་གཞུང་མི་མང་ལ་ངོ་སྤྲོད་བྱེད་མཁན་འཁྲབ་སྟོན་བྱེད་མཁན་གྱི་ཚོགས་པ་སྒྲིག་འཛུགས་བོད་གཞུང་ཟློས་གར་ཚོགས་པ་གཙོས་པའི་གི་ད་བོད་དང་རྒྱ་གར་ནང་ལོགས་ལ་འདི་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། ད་ནུབ་ཕྱོགས་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་འཚར་ལོངས་བྱུང་བའི་ལོ་ཆུང་ན་གཞོན་ཚོ་ལ་གང་ལྟར་ལྷ་མོའི་གཞུང་དེ་ངོ་སྤྲོད་ཅིག་མ་བྱས་པ་ཡིན་ན་འཁྲབ་སྟོན་མ་བྱས་པ་ཡིན་ན་ཁོ་ཚོས་རྩ་བ་ཉིད་ནས་ཤེས་རྟོགས་མ་ཡོང་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཡོང་སྲིད་པ་རེད། ད་འདི་འདྲའི་ཐོག་ནས་རྣམ་པ་ཚོ་གི་ཕྱག་ལས་གནང་ཡས་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་ཀྱི་རེད། ད་ལྟ་གོང་ལ་ལྷ་མོའི་གཞུང་དེ་གལ་ཆེན་པོ་ཡིན་པ་དེ་ད་ལྷ་མོའི་འཁྲབ་གཞུང་གི་ཐོག་ནས་བོད་ཀྱི་རིག་གཞུང་ཆོས་ད་མང་པོ་ཅིག་གི་གང་ལྟར་ངོ་སྤྲོད་དང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་པ་ཅིག་འགྲེལ་བཤད་བསྐྱོན་ཡོད་རེད། ད་དེ་ནས་ཚེ་རིང་དབང་མོ་ལགས། ཚེ་རིང་དབང་མོ་ལགས་ཀྱིས་འདིའི་གོང་ལ་ཞལ་ལག་བཟོ་སྟངས་སྐོར་ལ་དཔེ་དེབ་ཅིག་བྲིས་འདུག་ཨ་ནི་དེ་ག་ནང་བཞིན་ཡང་ད་གོང་ལ་ཅིག་གསུངས་རེད། ཀོང་པོའི་གི་གླུ་གཞས་དང་འབྲེལ་བའི་ཐོག་ལ་ཞིབ་འཇུག་གནང་ནས་ཡང་ད་དཔེ་དེབ་ཅིག་བཏོན་ཡོད་རེད། བྱེད་དུས་ཙམ་པ་ཚེ་རིང་དབང་མོ་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ཆུང་དུས་འཚར་ལོངས་བྱུང་ས་དེ་ཚོ་ག་འདྲ་བྱས་ནས་རེད་པས། ཨ་ནི་འདིའི་རྗེས་སུ་ད་ཕྱག་ལས་འདྲ་བོ་ཅིག་ག་རེ་ག་རེ་གནང་ཡོད་མེད་འདི་འདྲའི་སྐོར་ལ་ངོ་སྤྲོད་ཅིག་གནང་དང་། ང་སྐྱེས་ས་དེ་སྦེལ་ཀོབ་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཀེམ་གསུམ་པ་ཁང་ཀླད་92། ཨ་ནི་པཱ་ལགས་ཀུན་དགའ་རྒྱལ་མཚན་དང་ཨ་མ་བ་ལུ། གི་བུ་མོ་ཡིན། ཨ་ནི་ཆུང་དུས་ནས་ད་ང་ཚོ་ཕ་མ་ཚོ་བོད་ནས་ཚུར་གསར་པ་འབྱོར་ཚར་རྗེས་ཨ་ནི་སྒང་ཏོག་དེ་བ་ལ་ཡ་ལམ་བཟོ་བརྒྱུད་ནས་མང་པོ་བཞུགས་ཤག་ཨ་ནི་དེ་ནས་ཨ་ནི་61་ལོ་ལ་ཡ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལ་ཡ་མར་བཏང་ཡ་འགོ་བཙུགས་ནས་ཨ་ནི་ཨ་མ་ལགས་ཁོང་ཚོ་འདི་བརྒྱུད་ནས་གཞིས་ཆགས་ལ་ཕར་ས་གནས་འདི་བྱེད་ཐུབ་ཤག་དེ་ནས་ཕ་གི་ལ་ག་ལེ་ག་ལེ་ཤིང་ནགས་དེ་ཚོ་མེད་པ་བཟོས་བྱས་ཞིང་ཁ་བཟོས། དེ་འདྲ་བྱས་ནས་ཨ་ནི་ང་ཚོ་ཕྲུ་གུ་10་ཡོད་རེད། ངའི་པཱ་ལགས་ཨ་མ་ལགས་ལ་ཕྲུ་གུ་10་ཚང་མ་གཞིས་ཆགས་ལ་སྐྱེས་པ་དེ་འདྲ་རེད། ཨ་ནི་10་ནང་ནས་གསུམ་གྲོངས་རེད་ད། ཚ་གྲང་ཐེབས་བྱས་ཞལ་ལག་ཡག་པོ་མེད་དེ་འདྲ་བྱས་ནས་ཡིན་ས་རེད། ཨ་ནི་ང་ཕྲུ་གུ་ནང་ནས་ད་ད་ལྟ་ཡོད་པའི་ནང་ནས་ཆེ་ཤོས་གསུམ་པ་དེ་ཡིན། ཨ་ནི་གཞིས་ཆགས་ལ་སློབ་གྲྭ་བོད་གཞུང་སློབ་གྲྭ་ལ་ཕྱིན། འཛིན་གྲྭ་8་པ་བར་དུ་ཕྱིན་ཡིན། ཨ་ནི་སློབ་གྲྭ་ལ་འགྲོ་དུས་ཀྱི་ང་ཚོ་ལ་མཐུན་རྐྱེན་དེ་འདྲས་ཡོད་མ་རེད། ད་ཚང་མ་རེད། ང་གཅིག་པོ་མ་རེད། ང་ཚོ་གཞིས་ཆགས་ལ་ཡོད་མཁན་ཕྲུ་གུ་ཚང་མ་གཅིག་པ་རེད། རྐང་པ་ལ་ལྷམ་གོག་མེད་པ་བྱས་རུང་ལག་པ་ལ་དེབ་དང་པེན་མེད་ནས་སློབ་གྲྭ་འགྲོ་གི་ཡོད། ཨ་ནི་རྒན་ལགས་ཚོ་མཚམས་མཚམས་ཨ་ནི་བཀའ་བཀྱོན་བཏང་གི་ཡོད། ངུ་ཡ་ཚ་གི་ཡོད་རེད་བ། ཨ་ནི་བྲིས་དེབ་དང་ཀློག་དེབ་དེ་འདྲས་ཡ་ཆ་ཚང་འཛོམས་པ་འཁྱེར་ཡ་མེད་ནས། ད་དེ་ཚེ་རིང་དབང་མོ་ལགས་དེ་ཅིག་གསུངས་དང་། ཅིག་ཆུང་དུས་ནས་ད་ལྟ་བོད་གཞུང་ཟློས་གར་ཚོགས་པ་ལ་འཛུལ་ཡས་དེ་ག་དུས་རེད་པས། ཨ་ནི་བོད་ཀྱི་ད་སྲོལ་རྒྱུན་གཞས་ཞབས་བྲོ་དེ་འདྲ་ལ་དབྱིངས་ཞུགས་སྟངས་དེ་ཆུང་དུས་སྐབས་ལ་ག་འདྲ་བྱས་ནས་བྱུང་རེད། ང་འཛིན་གྲྭ་8་པ་ཡིན་དུས་འཛིན་གྲྭ་8་པ་ཡིག་ཚད་བཏང་ཚར་བྱས་ད་འཛིན་གྲྭ་9་པ་ལ་འགྲོ་ཡག་གི་དེ་འདྲའི་སྐབས་ཅིག་རེད། ཨ་ནི་འཛིན་གྲྭ་8་པ་ཡིན་ན་7་པ་ཡིན་ན་དེ་འདྲའི་ཅིག་ལ་ཡ་བོད་གཞུང་ཟློས་གར་གཞིས་ཆགས་ལ་ཕེབས་སོང་། ཨ་ནི་ངས་ཀྱི་ལྟད་མོ་ཆེན་པོ་དེ་འདྲའི་མི་ཚེ་ནང་ལ་མཐོང་མ་མྱོང་། ཨ་ནི་གྲ་འགྲིག་པོ་འཁྲབ་ཆས་ཡག་པོ། ཨ་ནི་བུ་མོ་ཚང་མ་རྣམ་པ་མཛེས་པོ། སྐད་སྙན་པ་ཞིག་འདུག་རེད་བ། དེ་འདྲ་ཞིག་མཐོང་དུས་ག་ལ་ང་ད་རྦད་དེ་ཁོ་རང་ད་དེ་སང་ཉིན་ནས་བྱས་ནས་ད་ག་རང་མིག་ནང་ལ་ཤར་རེད་བ། ད་ག་རང་རྣམ་ཅོ་ནང་ལ་གོ། ད་ང་རང་གི་ལས་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དེ་ཡ་གི་རང་འགྲོ་སྙིང་བྲོ་མཁན་འདྲ་བོ་ཅིག་ཆགས་ནས་ད་ཟློས་གར་ལ་ཡ་འཛུལ་ཡག་གི་ཅིག་བྱེད་དགོས་འདུག་དཀའ་ལས་རྒྱག་དགོས་འདུག་བྱས་ནས། ཨ་ནི་འདི་འདྲའི་ཕར་དཀའ་ལས་རྒྱབ་ཚུར་དཀའ་ལས་རྒྱབ་ཕ་མ་ལ་ཡ་རྙོག་དྲ་བཤད། ཨ་ནི་ངུ་གང་བྱུང་མ་བྱུང་བྱས་ནས་ད་གང་བྱས་མཐའ་མ་དེ་ལ་ཡ་ང་རང་འགྲོ་ཐུབ་མཁན་ཅིག་ཆགས་རེད། ཨ་ནི་ང་ཚོ་འདི་འདྲའི་ཟློས་གར་ལ་ཡ་ལོ་16་ཡིན་ང་དེ་དུས། རྡ་རམ་ས་ལ་ཟློས་གར་ལ་ཡ་ཕྱིན། ཨ་ནི་ཁོ་རང་ཚོ་གིས་ང་ཟླ་བ་6་ལྟ་ཚོད་ལྟ་གི་ཡིན་གསུངས་སོང་། བུ་མོ་གསུམ་ཡོད། ང་དང་ཕུན་ཚོགས་སྒྲོལ་མ་བྱས། ཨ་ནི་བྱམས་པ་གཡུ་སྒྲོན་ལབ་མཁན་ཅིག་ཡོད། བུ་མོ་མོ་རང་སྙིང་རྗེ་གྲོངས་སོང་ཕྱིས་སུ། ཨ་ནི་ང་ཚོ་གསུམ་ཟླ་བ་6་ལྟ་ཚོད་ལྟ་ཡ་བྱས་ནས་ཨ་ནི་ཟླ་བ་6་འགྲོ་མ་སོང་། ཟླ་བ་3་རྗེས་ལ་ང་ཀ་ཐོག་སྒང་གསུམ་རྒྱ་གར་སྐོར་སྐྱོད་ཕེབས་ཡ་རེད་ཤག་དེ་དུས་བུ་མོ་འདང་གི་མི་འདུག་བ། ང་ལ་ཡ་རྒན་པའི་གཞས་རྒན་ལགས་ཀྱིས་ང་གཅིག་པོ་ལ་ཡ་བསླབས་ནས་འཁྲབ་སྟངས་དང་དེ་ཚོ་ཉི་མ་རེ་རེ་ལ་གཞས་རེ་རེ་དེ་འདྲ་སྦྱང་ཐུབ་སོང་། ཨ་ནི་ཚིག་དེ་ཚོ་ངག་ཐོག་ཟིན་བྱས་ནས་ཨ་ནི་ང་ཕ་གིར་ཀ་ཐོག་སྒང་གསུམ་སྤྲོ་ལ་ཡ་འགྲོ་ཐུབ་མེད་ཆགས་སོང་། ཟླ་བ་3། ཟླ་བ་6་ཡིན་ན་3་ཡིན་ན་དེ་འདྲ་ཅིག་ནང་ལ་རེད། ཨ་ནི་གཞས་ད་ང་རང་ཆུང་དུས་གོང་ནས་ཕ་མ་སྐབས་ཀྱི་ཕ་མ་ཚོ་གཞས་བཏང་དེ་འདྲ་བྱེད་དུས་དཔེ་དགའ་པོ་ཡོད། ཕ་མ་ཚོ་གི་གཞས་ཟློས་གར་ནང་བཞིན་སྙན་པོ་དེ་འདྲ་བཏང་ཡ་ཡོད་མ་རེད། བྱིན་རླབས་ཆེན་པོ་ཡོད་རེད། ཚིག་དེ་ཚོ་སྙན་པོ་བྱས་རེད་བ། འོ་དེ་འདྲས་ཀྱི་དགའ་པོ་ཞེ་པོ་བྱས། ཨ་ནི་དེ་ནས་ཟློས་གར་ལ་ཡ་ང་རང་དཔེ་སྐྱིད་པོ་ཚོར་བྱུང་། ང་གཞིས་ཆགས་ལ་ཡ་བ་ཕྱུགས་དང་ཞིང་ཁ་དང་འདི་འདྲའི་དཀྱིལ་ལ་བསྡད་དུས་ག་ལ། ཨ་ནི་ཟློས་གར་དེ་དག་སྟེང་ལ་དེ་ཁ་ལག་ཟ་ཆོག་ཆོག་འགྲིག་བཞག་གི་འདུག་ཨ་ནི་གཞས་དེ་ཚོ་སྦྱངས་ཏེ་གཞས་སྦྱང་ཡ་ད་ང་ལས་ཀ་ཁོ་ར་བརྩི་མ་མྱོང་། དཔེ་སྣང་བ་སྐྱིད་པོ་བྱས། དཀའ་ལས་སྤྱད་མ་བྱུང་། འོ་དེ་འདྲ་བྱས་ནས་ཨ་ནི་ཟློས་གར་ནང་ལ་ཡ་གཞས་དང་ཞབས་བྲོ་འཁྲབ་ནས་སློབ་སྦྱོང་དང་དེ་ཚོ་ཡག་པོ་རག་སོང་། དགེ་རྒན་གྱིས་དཔེ་ཡག་པོ་ཡོད་རེད་དེ་དུས། ཨ་ནི་རྒན་བདག་ཡས་བྱས་མྱོང་། གཉེར་པ་ཡས་བྱས་མྱོང་། ཟློས་གར་སྐབས་ལ་གི་སོ་སོ་གི་ལས་འགན་དང་འཁྲབ་སྟོན་པ་ཙམ་མ་ཡིན་པ་ཨ་ནི་འགན་འཁྱེར་མཁན་འོ་དེ་འདྲས་ཀྱི་ཞབས་ཕྱི་མང་པོ་ཞུས་མྱོང་ལགས། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཨ་མི་རི་ཀའི་མངའ་སྡེ་ཀལ་ཧྥོར་ནི་ཡ་ལ་གནས་སྡོད་གནང་མཁན་ཚེ་རིང་དབང་མོ་ལགས་ཡིན། ཚེ་རིང་དབང་མོ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཚེ་རིང་དབང་མོ་ལགས་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་དང་ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།